རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་ཀྱི་བརྙན་འཕྲིན་གྱི་གླེང་མོལ་ལས་རིམ་འདིའི་ཐོག་ལ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པི་བདེ་སྐྱིད་སླར་གསོ་གཞིས་ཆགས་སུ་རྟེན་གཞི་བྱས་པའི་ཕྱུགས་གསོའི་ཚོང་ལས་གཉེར་མཁན་བོད་རིགས་གཞོན་སྐྱེས་ཉི་མ་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཉི་མ་རྒྱལ་མཚན་ལགས་ཆ་མཚོན་པ་ཡིན་ན་ཕྱི་ལོ་2017ལོའི་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞིའི་མ་དངུལ་རོགས་སྐྱོར་གཟེངས་རྟགས་བཞེས་མཁན་ཞིག་རེད། ད་ནང་བཞིན་ཁོང་གིས་ན་གཞོན་ཚོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་Tibetan Champions League་ཞེས་པ་ཞིག་ཀྱང་གོ་སྒྲིག་ཞུས་གནང་གི་འདུག་ཉི་མ་རྒྱལ་མཚན་ལགས་ང་ཚོའི་ལས་རིམ་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་དང་མཉམ་དུ་ཁྱེད་རང་ད་ངའི་དྲི་བ་དང་པོ་དེ་ཞུ་ཡ་ལ་ཁྱེད་རང་གིས་ད་ཅིག་ད་ལྟ་གནང་བཞིན་པའི་ཕྱག་ལས་དེ་དང་ཁྱེད་རང་ངོ་སྤྲོད་ཞིག་གནང་རོགས་གནང་། ང་རང་མིང་ལ་ཡ་ཉི་མ་རྒྱལ་མཚན་ཡིན། སྦེལ་ཀོབ་པའི་ས་གནས་གྲོང་སྡེ་11ལ་ཡིན། འཛིན་གྲྭ་དང་པོ་ནས་ཡ་འཛིན་གྲྭ་10པ་བར་དུ་ཡ་CST CVP སློབ་གྲྭ་ལ་ཡ་འགྲོ། དེ་ནས་ཡ་11་12དེ་CST སྦེལ་ཀོབ་ལ་ཡ་བྱས། ཨ་ནི་དེ་ནས་ལོ་གསུམ་རིང་ང་ཅིག་ལྡི་ལི་ལ་ཡ་Picasso Animation College ལ་ཡ་བྱས། དེ་ནས་ཡ་བྱས། དེ་ནས་ཡ་ཉིས་སྟོང་ཅིག་ག་ལབ་དགོས་རེད། 17གྱི་ལོ་ལ་ཡ་ཨ་ནི་Tibetan Champions League ལ་ཡ་ཅིག་བཟོ་ཐུབ་པ་ཅིག་བྱུང་ཡོད་རེད། དེ་ནས་ཨ་ནི་2017གྱི་སྤྱི་ཟླ་གསུམ་པ་ལ་ཡ་ཨ་ནི་Tibet Dairy Farm ལ་བྱས་དེ་འདྲ་ཅིག་འགོ་ཚུགས་ཐུབ་པ་ཅིག་བྱུང་ཡོད་ལ། ལགས་སེ། ཁྱེད་རང་གིས་ད་གིན་ཅིག་སློབ་སྦྱོང་གནང་ཡ་དེ་འགུལ་བརྙན་ཐོག་ལ་སློབ་སྦྱོང་གནང་ཤག་ཡིན་ནའི་ད་ད་ལྟ་ཁྱེད་རང་ཅིག་ཕྱུགས་གསོའི་ཚོང་ལས་དེ་འདྲའི་གཉེར་བཞིན་པ་རེད། དེ་ག་འདྲས་འགྱུར་བ་ཕྱིན་ཡིན་ན་དེ་དེའི་སྐོར་ཅིག་གསུངས་གནང་དང་། ཨོ་རེད། ད་འཛིན་གྲྭ་11་12བར་དུ་ལ་ཡ་ང་རང་སྤྱིར་བཏང་གི་creativity འགྲོ་ལ་གོ་ར་དེའི་ཐོག་ལ་ཡ་ད་རི་མོ་ལ་དགའ་བོ་བྱས། དེ་འདྲས་ལ་དགའ་བོ་བྱས་བྱས་འཛིན་གྲྭ་12ཀྱི་ཐོན་བྱས་ཨ་ནི་ངེད་ཀྱི་ལྡི་ལི་ལ་ཡ་Picasso Animation College ལ་ཡ་ལོ་གསུམ་རིང་ག་ཅིག་སྦྱངས། དེའི་རྗེས་ནས་ཡ་རྒྱ་གར་ལ་ཡ་ད་3Dགི་ད་ལྟ་animation དེ་ཉམས་ཆག་ཞེ་པོ་ཕྱིན་བྱས་VFX དེ་ཤུགས་ཆེན་པོ་ཡར་སླེབས་དུས་ནི་3Dགི་དེ་མ་ཉམས་ཆག་ཞེ་པོ་ཕྱིན་པའི་སྐབས་ལ་ཡ་ང་རང་གིས་ད་སོ་སོ་སྒེར་རང་ཅིག་གི་ཚོང་ཅིག་བྱེད་ན་དགའ་ས་རེད། ད་དེ་ལ་ཡ་དངུལ་ཕར་འགྲོ་སོང་ཆེན་པོ་ཅིག་ད་ཕྱིན་ཡོད་རེད་དེ། ཡིན་ནའི་ཚུར་ཡོང་འབབ་དེ་ཞེ་དྲག་མེད་པ་ཅིག་བྱས། དེ་ལ་ཡ་དོ་སྣང་ཡོད་པ་ཡིན་ནའི་ཡང་ཅིག་འདི་ཁོ་རང་མར་ཀེཊ་ཁོ་རང་ཞེ་དྲག་མེད་དེ་ངའི་ལས་ཀ་རག་ཁག་པོ་ཞེ་པོ་ཅིག་ཆགས་འགྲོ་དུས་འདི་བྱས་ང་རང་ཕྱུགས་གསོ་དེ་དེའི་གཞུག་ནས་ཡང་བསམ་བློ་སླེབས་བཞག་པ་གང་ཡང་མ་རེད། འདི་སྔོན་རང་ཨ་ནི་བསམ་བློ་ཡོད་བཞག་པ་ཅིག་རེད། ཨ་ནི་2008་9ནང་ནས་ཡང་འདི་འདྲའི་dairy ཕྱུགས་གསོ་ཅིག་ཆེན་པོ་ཅིག་བཙུགས་ཐུབ་ན་བསམ་དམིགས་ཡོད། འདི་ཡི་ཕར་ཕྱོགས་animation ཏག་ཏག་མ་བྱུང་དུས་ཨ་ནི་2017ལོ་ལ་ཡང་ཨ་ནི་Tibetan Dairy Farm བྱས་བྱས་དེ་འདྲ་ཅིག་འགོ་ཚུགས་ཐུབ་པ་ཅིག་བྱུང་རེད། ལགས་རེད། སྤྱིར་བཏང་ནི་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་དང་དེ་འདྲའི་འགྲོ་རྗེས་ན་གཞོན་མང་པོ་ཅིག་ཕྱུགས་གསོའི་ལས་ཀ་དང་ཞིང་ལས་དང་དེ་འདྲའི་བྱེད་ཡ་ལ་དགའ་བོ་གནང་གི་མི་འདུག་དེ་འདྲའི་ཉུང་ཉུང་ཞེ་དྲག་ར། ད་ཁྱེད་རང་ཡིན་ན་དེ་འདྲའི་ཕྱུགས་གསོའི་ཐོག་ལ་ཚོང་ལས་གཉེར་དགོས་བསམ་ཡ་དེ་འདྲའི་ཐོག་ལ་བསམ་བློ་ག་ནས་བྱུང་། འདིའི་བསམ་བློ་འདི་ད་ཆོས་ཕྱོགས་ཐོག་ནས་ཅིག་བཤད་པ་ཡིན་ན། ང་རང་འདྲ་བོ་ཅིག་ཡིན་ན་ཆུང་དུས་ནས་ཡ་ད་ཕ་མ་གི་ཨ་མ་གི་རྩ་ནས་ཡ་ད་འོ་མ་ཅིག་ནི་རག་མི་རྒྱུ་འདྲ་བོ་ཅིག་རེད། ད་བ་ཕྱུགས་རང་གི་གསོས་བཞག་རྒྱུ་འོ་མ་གི་ཡ་གསོས་བཞག་རྒྱུ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཆོས་ཕྱོགས་ཐོག་འདི་འདྲ་འདྲ་བོ་ཅིག་ད་ལས་འདྲ་བོ་ཅིག་ཡིན་ན་མ་ཤེས། ད་ང་རང་རང་གི་སྒེར་གྱི་ཐོག་ནས་ལབ་པ་ཡིན་ན། ད་སློབ་གྲྭ་གཞིས་ཆགས་ཁག་གཞིས་ཆགས་སྲ་བརྟན་ཡོང་བའི་སྐབས་ལ་ཡ་ད་ནང་མི་རེ་རེ་ལ་ཞིང་ཁ་ཨེ་ཀར་5ཙམ་མ་ཞིག་ཡོད་མ་རེད། ད་ཞིང་ཁ་ཨེ་ཀར་5འདི་གི་ནང་མི་ཚང་མ་ཡར་གསོ་ཐུབ་མེད་དུས་ང་ཚོ་སྒོ་ཕྱུགས་སེམས་ཅན་ཉར་བྱས་ཨ་ནི་མི་མང་པོ་གིས་ད་ཕྲུ་གུ་མང་པོ་སློབ་གྲྭ་བཏང་ཐུབ་ཡ་དེ་འདྲས་བྱས་བྱས་སྒོ་གཞིས་ཆགས་དེ་དེ་འདྲས་སྲ་བརྟན་བྱས་བྱས་སྒོ་དེ་འདྲས་ཅིག་བཙུགས་ཐུབ་པ་ཅིག་ཡིན་དུས་ཨ་ནི་ང་རང་གིས་ད་སློབ་གྲྭ་འགྲོ་གི་འགྲོ་གི་ལ་ཡ་བ་ཕྱུགས་འོ་མ་བཞོ་ཡ་རེད། བ་ཕྱུགས་འོ་མ་སྐྱེལ་ཡ་རེད། ཨ་ནི་འདིའི་ཐོག་ལ་ཡ་ད་སོ་སོ་ཅིག་ནམ་ཞག་རྒྱུན་དུ་ཡག་པོ་ཧ་གོ་བསྡད་ཀྱི་ཡོད་དུས་ཨ་ནི་ཕྱིས་སུ་ད་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་དུས་གཞིས་ཆགས་ཁག་གི་ཨ་ནི་སྒོ་ཕྱུགས་སེམས་ཅན་དེ་མ་ཉར་ཡ་འགོ་བཙུགས་བྱས་དེ་འདྲ་ཅིག་ཆགས་འགྲོ་གི་ཡོད་དུས་ཨ་ནི་སྦེལ་ཀོབ་པའི་གཞིས་ཆགས་ལ་ཡ་འདི་ང་ཚོ་dairy གི་farm གི་དེ་scope ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ག་འདྲས་ལབ་སོང་ན་ད་ལྟའི་གི་སྦེལ་ཀོབ་པའི་གནས་སྟངས་ལ་ཡ་ཉི་མ་གཅིག་ལ་ཡ་བ་ཕྱུགས་ཀྱི་འོ་མ་ཐོན་འབབ་དེ་བོད་པའི་ངོས་ནས་ཡང་ལི་ཊར་མང་ན་1000ཙམ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་རང་བརྩིས་པའི། སྤྱིར་བཏང་གི་ད་སྦེལ་ཀོབ་པའི་ཁོ་རང་རང་ལ་ཡང་འོ་མ་གི་དགོས་མཁོ་དེ་ལི་ཊར་5000བྱས་དཔེ་ཤུགས་ཆེན་པོ་ཅིག་ཡིན་དུས། ད་ཚོང་པ་རང་ངོས་ནས་ཞུས་པ་ཡིན་ན་ད་ཉི་མ་གཅིག་ལ་ཡང་ང་ཚོ་ལི་ཊར་4000ཅིག་གི་འོ་མ་གྱོང་རག་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོའི་བ་ཕྱུགས་འོ་མ་ཡོད་བཞག་པ་འདི་ཚང་མ་ ཅིག་བོད་པའི་གི་གཞིས་ཆགས་ཁོ་རང་གི་མི་ལ་ཡ་farm fresh milk་དེ་རག་གི་ཡོད་རེད་ལབ་ན་ཡང་རག་ཐུབ་ཀྱི་ཡོད་མ་རེད། འདི་བྱས་བྱས་འདི་འོ་མ་འདི་ཚང་མ་ད་ལྟ་ང་ཚོ་Karnataka Milk Federation་KMF་ལ་ཡ་མར་སྐྱེལ་བྱས། དེ་ནས་མར་ཉི་མ་གཉིས་འགོར་མ་གི་ལ་pasteurize་དང་homogenize་ཚང་མ་བྱས་བྱས་ཨ་ནི་ཡར་འཁྱེར་སླེབས་དུས་farm fresh milk་དེ་གཞིས་ཆགས་མི་ལ་ཡ་ད་ཅིག་མ་རག་པའི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་བྱས་ང་རང་གིས་ཡ་ད་བ་ཕྱུགས་ཀྱི་ཕྱུགས་གསོ་བཙུགས་བྱས་ཨ་ནི་སྦེལ་ཀོབ་ཀྱི་གཞིས་ཆགས་ལ་ཡ་ཨ་ནི་door to door farm fresh milk་དེ་ཅིག་སྐྱེལ་ཐུབ་ན་བསམ་སོང་། དེ་འདྲ་ཅིག་ཚོང་དེ་འགོ་བཙུགས་པ་ཡིན། ད་ལྟའི་ཆ་ལ་ཁྱེད་རང་གིས་འོ་མ་ད་ཅིག་བཙོང་ས་ཅིག་ཡོད་ར། དེ་མི་ག་ཚོད་ད་ཉོ་མཁན་མང་ལོས་ཡོད་རེད། ད་ལྟའི་ཆ་ལ་ད་ངེད་ཀྱི་ཕྱུགས་གསོ་འགོ་བཙུགས་ནས་བྱས་ནས་ཡ་ད་ལྟ་བར་དུ་ལ་ཡ་ངེད་ཀྱི་རྣམ་གྲོལ་གླིང་གི་དགོན་པ་གི་གྲྭ་ཚང་ལ་དང་ཨ་ནི་ད་ལྟ་མ་གི་རྒས་གསོ་ཁང་གཉིས་དེ་ལ་ཡ་མ་གཞི་སྐྱེལ་ཐུབ་ཀྱི་ཡོད་མ་རེད། འདི་ལ་ཡ་ད་ལྟ་ཏག་ཏག་ཅིག་འདང་བསྡད་ཀྱི་ཡོད་མ་རེད། ད་སྦེལ་ཀོབ་ལ་སྤྱིར་བཏང་དགོན་སྡེ་ཁག་ཤུགས་ཆེན་པོ་ཞེ་དྲག་རེད། ཨ་ནི་གཞིས་ཆགས་ཀྱི་ད་ཆེ་ཤོས་འདྲ་བོ་ཆགས་བསྡད་ཀྱི་ཡོད་དུས་ད་ལྟ་གནས་སྐབས་ལ་ཡ་ང་རང་ལ་ཡ་སྒོ་ཕྱུགས་སེམས་ཅན་དང་པོ་ཐོག་མ་འགོ་བཙུགས་དུས་བ་ཕྱུགས་10་ནས་ཡ་འགོ་བཙུགས་པ་རེད། ད་ད་ལྟ་གནས་སྐབས་ལ་ཡ་སྒོ་ཕྱུགས་སེམས་ཅན་36་ཙམ་ཡོད། ད་ད་ལྟའི་སྦེལ་ཀོབ་ཚང་མ་ཡ་སྙོབ་དགོས་བསམ་ན་སྒོ་ཕྱུགས་སེམས་ཅན་ཧ་ལམ་ངེད་ཀྱི་700་དང་1000་བར་དུ་ཟིན་དགོས་ཆགས་ཀྱི་རེད་དྲན་གྱི་འདུག་འདི་བྱས་བྱས་ད་ལྟ་ད་ང་ཅིག་གི་ཡར་ཐོན་ཚོང་པ་འདྲ་བོ་ཅིག་ཡ་ལ་གཞི་ནས་ཡང་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ལགས་སེ། ད་རྩ་བའི་ཁྱེད་རང་ད་ཚོང་ལས་དེ་གཉེར་བཞིན་པ་རེད། དེའི་ཞོར་དང་ཞོར་ལ་ཡ་ད་ལོ་ཤས་སྔོན་ནས་ཁྱེད་རང་གིས་Tibetan Champions League་ཞེས་བྱས་རྐང་རྩེད་སྤོ་ལོ་འགྲན་བསྡུར་དེ་གོ་སྒྲིག་གནང་གི་ཡོད་རེད། ད་རྩ་བའི་ད་ལྟ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་ཟེར་ཞིག་ཡོད་རེད། ཁོ་རང་ཚོས་ཡང་རྐང་རྩེད་སྤོ་ལོ་ཅིག་ལོ་ལྟར་འགྲན་བསྡུར་དེ་གོ་སྒྲིག་གནང་གི་ཡོད་རེད། ད་ཁྱེད་རང་གི་དེ་ཡང་ཅིག་མ་འདྲ་ཡོད་རེད་པས། དེ་ག་འདྲ་རེད། རྩེད་འགྲན་དེ། རེད་རེད། ད་ལྟ་བོད་རྒྱལ་རིགས་རྩེད་རིགས་ཚོགས་པའི་ནང་ལ་ཡ་ད་ད་ལྟ་བོད་པ་རང་ཡིན་པ་འདི་ག་ལ་ཡ་རང་བཙན་ལག་དེབ་དགོས་ཀྱི་ཡོད་པ་ཅིག་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ངེད་ཀྱི་ད་ལྟ་བོད་ཀྱི་ན་གཞོན་རྩེད་མོ་མཉམ་འབྲེལ་Tibetan Champions League་ལབ་ཡ་འདི་ད་ཐེངས་དང་པོ་འདི་ཡ་རྡོ་རྗེ་གདན་ལ་ཡ་2017་གྱི་སྤྱི་ཟླ་དང་པོ་ལ་ཡ་ཚུགས་ཐུབ་པ་ཅིག་བྱུང་ཡོད་རེད། ད་ད་ནས་ཐེངས་གཉིས་པ་འདི་2019་ཁ་སང་ཉེ་ཆར་སྤྱི་ཟླ་གཉིས་པ་གི་ལོ་གསར་ལ་ཡ་ང་ཚོ་མེ་སྦེལ་ཀོབ་ལ་ཡ་བཙུགས་ཐུབ་པ་ཅིག་བྱུང་ཡོད་རེད། དེ་ལ་དམིགས་བསལ་གྱི་ཁག་ཁག་ག་རེ་ཡོད་ལབ་ན། ད་ང་རང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་2009་ལོ་ལ་ཡ་རྒྱལ་ཡུམ་ཆེན་པོ་གསེར་གྱི་གཟེངས་རྟགས་སྦེལ་ཀོབ་ཀྱི་གོལ་ཀི་པར་བྱས་བྱས་དེ་ནས་རྩེ་གར་ཡོང་པ་ཡིན། དེའི་སྐབས་ལ་ཡ་ང་རང་ལ་ཡ་སེམས་ལ་ཚོར་བ་ག་རེ་སླེབས་སོང་། ཤུགས་ཆེན་པོ་ཅིག་ག་རེ་སླེབས་སོང་ལབ་ན། ད་ལོ་གཅིག་ལ་ཡ་ཨ་ནི་བོད་པའི་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་མ་གཅིག་ཚོགས་བྱས་ཨ་ནི་དེ་འདྲས་ཅིག་བཞག་བཞག་ན་ང་ཚོ་མ་འོངས་པ་བོད་པའི་གི་ད་གཞོན་སྐྱེས་ཚོ་ཨ་ནི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་གི་ཐང་སྟེང་སྒང་ལ་ཡ་སླེབས་མ་ཐུབ་ནས་ད་རྒྱ་གར་གི་ཨ་ནི་ང་ཚོ་རྩེད་འགྲན་པ་ནང་ལ་ཡ་སླེབས་ཐུབ་ཡ་ཅིག་བྱུང་བ་ཡིན་ན་དགོས་ཡ་ལ་ཨ་ནི་ཊོར་ན་མེན་ཊི་གཅིག་ལོ་གཅིག་ལ་གཅིག་ཚོགས་ནས་ཡོང་ཡ་གང་ཡང་མི་འདུག་དེའི་ཐོག་ལ་ཡ་ཊོར་ན་མེན་ཊི་མང་པོ་ཚོགས་དགོས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ང་རང་དམིགས་ཡུལ་འདྲ་བོ་ཅིག་ག་ལབ་ན། ཅིག་ཨ་ཁེ་ཌེ་མི་འདྲ་བོ་ཅིག་ཕུཊ་བོལ་གྱི་དེ་འདྲའི་བཙུགས་བྱས་ཨ་ནི་ང་ཚོ་གཞོན་སྐྱེས་ཚོ་ལ་དེ་འདྲའི་བསླབ་ཐུབ་ན་མ་འོངས་པ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་སླེབས་ཐུབ་ཡ་གི་བསམ་བློ་འདྲ་བོ་ཅིག་དེ་འདྲའི་ཅིག་ཡོད་ལ། ལགས་སེ། ཉི་མ་རྒྱལ་མཚན་ལགས་ཆ་མཚོན་པ་ཡིན་ན་ཁྱེད་རང་ཡིན་ན་ཅིག་ན་གཞོན་ཚོའི་ཁྲོད་དུ་ཅིག་ཚོང་ལས་གཉེར་ཡ་ད་དེ་འདྲའི་ཐོག་ལ་ཡ་ད་ཅིག་གཟེངས་སུ་ཐོན་པ་ཅིག་ཆགས་ཀྱི་ཡོད་རེད། མིག་དཔེ་འོས་པ་ཞིག་རེད། ཁྱེད་རང་ངོས་ནས་ད་བོད་པའི་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོ་ཚོང་ལས་གཉེར་དགོས་ཡ་དང་དེ་འདྲས་ད་ཅིག་འདོད་པ་ཡོད་མཁན་དེ་འདྲས་ཡིན་ན། ད་མང་པོ་ཐོན་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། ད་ཁོང་ཚོ་འདོད་པ་ཡོད་མཁན་དེ་འདྲས་ཡིན་ན་དེ་ཚོ་ལ་ཅིག་གསུང་ཡ་བསླབ་བྱ་འདྲ་བོ་ག་རེ་ཡོད། ཨོ་རེད། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དང་པོ་ཚོང་ལས་ག་རེ་འགོ་བཙུགས་པ་ཡིན་ནའི་ཉམས་མྱོང་དང་མིག་དཔེ་ལྟ་ས་འདྲ་བོ་ཅིག་མེད་ཡོང་དུས་སྣ་ཁུག་འདྲ་བོ་ཅིག་ག་ལ་གང་འཚམ་ཞེ་པོ་ཅིག་བརྡབས་སོང་ཟེར་བ། དང་པོ་Tibetan Champions League་རྡོ་རྗེ་གདན་ལ་ཚུགས་པའི་སྐབས་ལ་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་ལ་ཡང་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་སོང་། ད་Dairy Farm་ཉར་བའི་སྐབས་ལ་རེད། ད་ལྟ་ང་ཚོ་གི་ད་ལྟའི་གནས་སྐབས་སྔོན་མ་ང་ཚོ་བ་ཕྱུགས་ཉར་བཞག་པ་དེ་ཇར་སི་བྱས། ད་ལྟ་ང་ཚོ་བ་ཕྱུགས་ཉར་བ་དེ་HF Holstein Friesian་ཡིན་དུས་འདིའི་བར་ལོགས་ལ་ཡང་ཧ་མ་གོ་བྱས་སྣ་ཁུག་མང་པོ་བརྡབས་ཡོད་རེད། ད་ད་ལྟ་གཞོན་སྐྱེས་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ད་ང་རང་ངོས་ནས་ག་རེ་ལབ་ཡ་ལབ་ན་ད་སྒོ་ཕྱུགས་སེམས་ཅན་དང་འབྲེལ་བའི་ད་དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་སློབ་སྟོན་གང་ཐུབ་ཐུབ་ཅིག་བྱེད་ཐུབ་རེད། གཞན་པ་ཚོང་ག་འདྲ་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི་ཅིག་ཨེགས་པར་ཊི་ལ་དེ་ཚོ་ལ་ཡང་སྐད་ཆ་དྲི་ཡ་བྱས། ཨ་ནི་སར་ཝེ་དེ་ཚོ་ཡག་པོ་བྱས། ཨ་ནི་ཡང་ཚོང་ལ་ཡང་གོམ་པ་དང་པོ་སྤོ་ཡ་དེ་ནི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ཞེད་སྣང་འདྲ་བོ་བྱས་བྱས་བསྡད་མ་བསྡད་བྱས་ཅིག་གོམ་པ་ཅིག་སྤོ་མ་ཐུབ་པ་ལ་ཡང་ཨ་ནི་ཧ་མ་གོ་བ་ཆུ་དེ་གཏིང་ཁ་ག་ཚོད་ཡོད་མེད་ཧ་གོ་ཡ་དང་པོ་ཆུ་དེ་བརྒལ་དགོས་ལབ་མཁན་འདྲ་བོ་ཅིག་དེ་འདྲས་བྱས་བྱས་ཡིན་གཅིག་མིན་གཅིག་ཨ་ནི་ག་ལབ་དགོས་རེད། ཞེད་སྣང་བྱས་ནས་མ་བསྡད་བྱས་ཚོང་ག་རེ་ཡིན་ནའི་དང་པོ་རིགས་སུ་ཡོད་པ་རེད་བ། དེ་གོམ་པ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་འདུག་ཞེས། སེ། ད་ངས་དྲི་བ་མཐའ་མ་དེ་ཕུལ་ཡ་ལ། ད་སྤྱིར་བཏང་སྤྱི་ཚོགས་ནང་ལ་ད་ད་ལྟ་ཁྱེད་རང་གིས་གསུངས་སོང་། ན་གཞོན་ཚོང་པ་ཡ་ད་ཅིག་སོ་སོའི་ངོས་ནས་ད་ཚོང་ལས་གཉེར་ཡ་འདོད་པ་ཡོད་ན་ག་རེ་བྱེད་དགོས་ཀྱི་ཡོད་པ་དེ་གསུངས་སོང་། ད་འདི་མ་ཡིན་པ་ཨ་ནི་ཡང་སྒྲིག་འཛུགས་ངོས་ནས་ག་རེ་མཐུན་རྐྱེན་སྦྱར་ཐུབ་ཀྱི་རེད། ཁོང་ཚོ་ལ་ཅིག་སེམས་ཤུགས་འཕར་ཡ་དང་ཚོང་ལམ་ལྷོང་ཡོང་ཡ་ལ། བོད་མི་སྒྲིག་འཛུགས་ངོས་ནས་ར། ལགས་སེ། ད་2017ལོ་ལ་ཡ་རེད། ཊེཌ་གི་ཧ་ད་པྲོ་གྲམ་འདི་འདྲའི་ད་བཀའ་ཤག་སྐབས་15དང་16པའི་སྐབས་ལ་ཡ་ད་གོ་སྐབས་གཞོན་སྐྱེས་ལ་ཡ་གོ་སྐབས་ཧ་ལས་པ་གི་མང་པོ་འདུག་ད་ལྟ་Tibetan ཁ་ས་ Tibetan Entrepreneur Development འདི་ནང་ལ་ཡ་ང་འདྲ་བོ་ཅིག་འཛུལ་བྱས་བྱ་དགའ་ཨང་དང་པོ་ཅིག་ཐོབ་ཐུབ་པ་དེ་འདྲ་ཅིག་གི་གོ་སྐབས་ཡོད་རེད། ད་ལྟ་USAIDགི་ངོས་ནས་ཡང་ཨ་ནི་ཅིག་ག་ལབ་དགོས་རེད། གོ་སྐབས་ལེན་ཐུབ་པ་ཡིན་ན་གོ་སྐབས་ག་ལ་གང་འཚམ་ཧ་ལས་པ་གི་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་ཉེ་ཆར་ད་ལྟ་སྤྱི་ཟླ་8པ་དང་9པ་ནས་ཡང་USAIDགི་ངོས་ནས་ཡང་ང་རང་ལ་ཡང་རྒྱ་གར་ཧིན་སྒོར་འབུམ་16དང་སྟོང་ཕྲག་10ཅིག་ང་ལ་ཡང་ཌེ་རི་གི་ཕཱམ་སྒང་ལ་ཡང་ད་ནང་སྲིད་བྱས། ཨ་ནི་སྐུ་ངོ་སྐལ་རྡོར་གཙོས་པའི་ས་ཁོང་ཚོ་གི་ཡིད་ཆེས་ཤུགས་ཆེན་པོ་བྱས་བྱས། ད་ནས་ངེད་ཀྱི་ཕཱམ་དེ་ལ་ཡང་ཤུགས་བརྒྱབ་བྱས། ད་ང་ཚོ་བོད་པའི་ཕྲུ་གུ་གི་བྱེད་ཀྱི་ཡིན་ལབ་ཀྱི་འདུག་གདེང་ཚོད་སླེབས་ཤག་བྱས་བྱས་ཡིད་ཆེས་བློ་གཏད་ཤུགས་ཆེན་པོ་བྱས་བྱས་ང་ལ་ཡང་ད་ནས་མ་དངུལ་འདི་གམ་ཅིག་ད་སྤྲད་ཐུབ་པ་ཅིག་བྱུང་ཡོད་རེད། ཨ་ནི་གཞོན་སྐྱེས་སུ་འདྲ་ཅིག་ཡིན་ནའི་དེ་འདྲས་ད་ནང་སྲིད་ལས་ཁུངས་ནས་ཡང་དེ་འདྲ་ཡེས་ཀྱི་བུ་ལོན་ཞུ་ཡ་ཡོད་རེད། དེ་དང་དེ་འདྲ་བོ་ཆུ་པམ་སེཊ་ཡིན་ནའི་བུ་ལོན་མང་པོ་ཞུ་ཡ་ཡོད་རེད། ད་དེ་ཚོ་ཕར་སོ་སོ་གི་སྐད་ཆ་དྲིས་བྱས་ཨ་ནི་འགྲོ་བ་ཡིན་ན་དེ་ལ་ཡང་ལམ་མང་པོ་ཞེ་པོ་ཅིག་འདུག་ཞུ་ཡིན། ལགས་སེ། ཉི་མ་རྒྱལ་མཚན་ལགས། ད་རིང་ང་ཚོ་གོ་སྐབས་འདི་གནང་བ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་།